བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ན་མི་ས་ཡ་མང་པོས་ཆེ་བསྟོད་དང་དད་གུས་ཞུ་སའི་རླབས་ཆེན་གྱི་དབུ་ཁྲིད་ཞིག་ཡིན་པ་མ་ཟད། ད་བར་འགྲོ་བ་སྤྱིའི་བདེ་རྩར་ཕན་པའི་རླབས་ཆེན་གྱི་མཛད་འཕྲིན་སྐྱོང་མུས་ཡིན་པར་བརྟེན། རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ICJ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་2025་ལོ་ཡི་རྒྱལ་སྤྱིའི་ཞི་བདེ་གཟེངས་རྟགས་དེ་བཞིན་འབུལ་བཞེས་གནང་རྒྱུ་ཡིན་འདུག། གོང་ཞུས་ལྷན་ཚོགས་འདི་ཉིད་ནས་2025་ལོ་ཡི་ཞི་བདེའི་གཟེངས་རྟགས་དེ་བཞིན་འཛམ་གླིང་ན་སྙན་གྲགས་ཆེ་བའི་མི་སྣ་ཁག་ཅིག་ལ་ཡང་འབུལ་བཞེས་གནང་རྒྱུ་ཡིན་པ་ལས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཅེར་བུ་བའི་བླ་ཆེན་ཨ་ཅརྱ་ལོ་ཀེ་ཤི་མུ་ནི། དེ་བཞིན་པ་ཀི་སི་ཐན་ནས་ཡིན་པའི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མྱོང་མཁན་མ་ལ་ལ་སོགས་ཡིན་འདུག། རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཞི་བདེའི་གཟེངས་རྟགས་དེ་འབུལ་བཞེས་གནང་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ནི། མགོན་པོ་གང་ཉིད་མཆོག་གིས་འཚེ་མེད་ཞི་བའི་གཙོ་བཟུང་གིས་འཛམ་གླིང་ཞི་བདེ་དང་ད་བར་འགྲོ་བ་སྤྱིའི་བདེ་རྩར་ཕན་པའི་རླབས་ཆེན་གྱི་མཛད་འཕྲིན་སྐྱོང་མུས་ཡིན་པ་སོགས་ཀྱི་མཛད་པ་ལ་བརྟེན་ནས་འབུལ་བཞེས་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་འདུག། དེ་ཡང་རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ཀྱི་ཚོགས་གཙོ་ཡིས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་ཡང་གསུངས་པར་གཞིགས་ན། སྤྱི་ཟླ་8་པའི་ནང་ཚུད་ལ་ཡང་ལྷན་ཚོགས་དེ་ཉིད་ཀྱི་འབྲེལ་ཡོད་མི་སྣ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་དངོས་སུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཞི་བདེའི་གཟེངས་རྟགས་དེ་འབུལ་བཞེས་གནང་རྒྱུ་ཡིན་པ་གསུངས་འདུག། དེ་ནས་སོང་ཙང་ཨ་རི་ནང་རྟེན་གཞི་བྱས་པའི་National Constitution་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བར་འཛམ་གླིང་གི་ཡུལ་གྲུ་67་ལྷག་ནང་ཆིབས་བསྒྱུར་མཛད་ཡོད་པ་དང་། ཕྱག་དཔེ་100་ལྷག་ལྗགས་རྩོམ་མཛད་ཡོད་པ་མ་ཟད། ཁོང་གི་རླབས་ཆེན་གྱི་མཛད་རྗེས་ལ་བརྟེན་ནས་ད་བར་འཛམ་གླིང་ཡུལ་གྲུ་འདྲ་མིན་ནས་ནོ་བེལ་ཞི་བདེ་གཟེངས་རྟགས་ཚུད་པའི་གཟེངས་རྟགས་150་ལྷག་འབུལ་བཞེས་མཛད་ཡོད་པ་འཁོད་འདུག། དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུའེ་ཏེན་ནང་རྟེན་གཞི་བྱས་པའི་ནོ་བེལ་འགྲེམས་སྟོན་ཁང་ལ་ཡང་འཚམས་གཟིགས་སུ་ཕེབས་པའི་སྐབས་ལ་ཡང་ནོ་བེལ་ཞི་བདེ་གཟེངས་རྟགས་ཀྱིས་མགོན་པོ་གང་ཉིད་མཆོག་ལ་ཡང་ཅི་ཞིག་མཚོན་གྱི་ཡོད་དམ་ཞེས་བཀའ་འདྲི་ཞུས་སྐབས། ནོ་བེལ་ཞི་བདེ་གཟེངས་རྟགས་ནི་མི་མང་མང་པོ་ཞིག་གི་སེམས་ཤུགས་དང་བློ་སྟོབས་ཀྱི་འབྱུང་ཁུངས་ཡིན་པ་བཀའ་ལན་གནང་འདུག། This actually, I think, source of inspiration for many people, and particularly those people who passing through difficult period. And then also, I think some kind of recognition, great sort of significant contribution in different fields. So it is a source of encouragement.